马帅。 ཅི་གེ་ཏོང་ད། 马帅。马帅། ང་ལྟོས་དང་། ས་ཡུལ་དངོས་ལ་བལྟས་ན་གནད་དོན་ག་གེ་ཞིག་མི་འདུག་མ་ཟད་ངས་སྐད་ཆ་དྲིས་པ་ཡིན། མ་ཧྲོས་ནད་གཞི་མ་ལངས་གོང་ནམ་རྒྱུན་དང་གཅིག་པ་རེད་ཤག་ལ། བྱ་སྤྱོད་ཚང་མ་བཀག་ཉར་ཁང་གི་གཏན་འབེབས་དང་མཐུན་གི། ཉིན་མོ་འདི་གའི་རིང་བཀག་ཉར་ཁང་གི་གློག་མེ་ཚང་མ་ཕབ་འཇུག་བྱས། ལགས་སེ། མ་ཧྲོས་གཅིག་པོ་རེད་པས། ཚང་མ་དགོས་ཡོད། ཤེས་སོང་། ཐུང་ཐུང་ཝེ་ཝེ་ལགས། མུ་མཐུད་ཤོད་མེད་བཟོས་ལབ། ལགས་སེ། ཅོ་ཁྲ་ཡང་དེའི་གོང་ང་དང་འོ་མ་ཁ་ལག་ཟ་ག་འགྲོ་ས། ད་འགྲོ་ཐུབ་མི་ཐུབ་ཤེས་མ་སོང་། ག་རེ་བྱས་སོང་། མ་ཧྲོས་ཀྱིས་མར་གློད་པ་དང་ལོ་བཅུ་གྲངས་གོང་ལྷག་པའི་གནས་ཚུལ་ཚང་མ་ཤེས་སོང་ལབ་འདྲ། ཡིན་ནའི་ད་ལྟ་ཅོ་ཁྲང་ཡང་བློ་ཕམ་ཆེན་པོ་བྱུང་ཡོད་ཀྱི་རེད། མ་ཧྲོས་གློ་བུར་དུ་གྲོངས་པ་འདིས་ལུས་ཐང་གྲོང་ཁྱེར་རྒྱབ་ཕྱོགས་ཀྱི་མི་ཆེན་འདིས་ལྟ་སྐུལ་མཛུབ་ཁྲིད་ཚོགས་ཆུང་དང་གདོང་ཐུག་ཐེངས་དང་པོ་བྱས་པ་མཚོན་ཡོད། གནས་ཚུལ་འདི་བརྒྱུད་ལོ་ཧྲན་ཧེ་ཡིས་ལྐོག་ཏུ་འཇབ་བསྡད་པའི་མི་ཆེན་འདིར་སྟོབས་ཤུགས་ཆེན་པོ་ཡོད་པའི་མྱོང་ཚོར་བྱུང་བ་དང་། དེ་དང་ཆབས་ཅིག་ཤོའི་མེ་ཡི་བདེ་འཇགས་ལ་བློ་མ་བདེ་བའི་ཚོར་སྣང་ཞིག་ངང་གིས་སྐྱེས། ལོ་ཧྲན་ཧེ་ཡིས་བསམ་བློ་ཞིབ་ཚགས་བཏང་བ་བརྒྱུད། ཕྱི་ལ་ལྷུག་པ་དང་ནང་ལ་དོ་དམ་པའི་བྱ་ཐབས་སྤེལ་རྒྱུའི་ཐག་བཅད་དེ། བྱ་མ་དཀྲོགས་པར་སྒོ་ང་ལེན་ཐབས་བྱས་པ་མ་ཟད། གསང་བའི་སྒོ་ནས་བཟོ་གཏོང་ལ་སྒྲིག་བཤེར་ཨུ་ལྷན་གྱི་བློ་མཐུན་ལ་གཞོགས་འདེགས་བྱེད་བཅུག་སྟེ། ནང་ཁུལ་ནས་བརྟག་དཔྱད་བྱེད་འགོ་ཚུགས་པ་རེད། ཤོའི་མེ་མཐའ་མཇུག་ཐོན་སའི་ས་ཆ་དེ་ག་པར་རེད། འདིར་བཞག་རང་གིས་འདིའི་གློག་མིག་མར་སྟོན་དང་། ལགས་སེ། ཕྱིར་གཏོང་། ཤོའི་མེ་ལྕང་གླིང་འདི་ནང་འཛུལ་བའི་རྗེས་ལ་འདི་ནས་མཐོང་ཡག་མི་འདུག་དུས་ཚོད་ག་དུས་རེད། ཟླ་བ་9་པའི་ཚེས་21་གི་ཆུ་ཚོད་དང་པོ་ཡས་མས་ལ་རེད་ཤག 21་གི་ཕྱི་དྲོ། 21་ཡས། ལགས་འོང་། བྱས་ན་ཀྲུང་དབྱང་ལྟ་སྐུལ་མཛུབ་ཁྲིད་ཚོགས་ཆུང་ལུས་ཐང་ལ་འབྱོར་བའི་ཉིན་མོ་དེ་རེད་པ། ཕྱི་དྲོའི་ཆུ་ཚོད་དང་པོའི་ཡས་མས། ཏག་ཏག་གསོལ་མགྲོན་ཁང་ལ་ཕྱིན་པའི་ལམ་བར་ལ། སྐབས་འཁེལ་བ་དེ་འདྲས། རུ་དཔོན་ལགས། ཡང་མིན་ན་ང་རང་ཚོས་ལྕང་གླིང་འདིའི་རྒྱུད་ལ་ཞིབ་བཤེར་བྱས་ན། ལྕང་གླིང་འདིའི་ཉེ་འགྲམ་གྱི་ས་ཁྲ་ཞིག་མར་སྟོན་དང་། ལགས་སེ། རང་གིས་ལམ་ཐིག་འདིའི་ཉིན་གུང་གོང་གི་གློག་མིག་ཚང་མ་བསྟན་དང་། ཁྱེད་རང་གཟིགས་དང་། ཁུལ་འདི་ཧྲིལ་པོ་ལྟ་སྐུལ་མཛུབ་ཁྲིད་ཚོགས་ཆུང་རླངས་འཁོར་མ་གཏོགས་གསར་དུ་བསྐྲུན་པའི་གནམ་ཐང་གི་མྱུར་བགྲོད་གཞུང་ལམ་སྒང་ལ་འགྲོ་མཁན་མི་འདུག་འདིའི་ཁུལ་ལ་ད་ལྟ་གློག་མིག་འགག་རྒྱུ་རེད། ཁྱེད་ཚོ། ད་བྱས་ན་ང་ཚོས་ཤོའི་མེ་ཤར་ཕྱོགས་ནས་ལྕང་གླིང་ནང་འཛུལ་བ་གཏན་འཁེལ་ཐུབ་ཀྱི་རེད། མ་ཟད་ནུབ་ཕྱོགས་ལ་གནམ་ཐང་གི་ཆེད་སྤྱོད་ལམ་བུ་ཡིན་པ་རེད། ད་ག་རེད། ས་ཡུལ་དངོས་ཀྱི་གློག་མིག་ནི་ཡོད་མ་རེད། བྱས་ཙང་ང་ཚོས་མོ་རང་ལྕང་གླིང་ནང་ཡོད་ན་ཡང་ན་གནམ་ཐང་གི་ཆེད་སྤྱོད་ལམ་བུའི་ཐོག་སླེབས་ཚར་ཡོད་མེད་གཏན་འཁེལ་ཐུབ་ཡ་ཡོད་མ་རེད། དེ་འདྲ་རེད་པས། ད་ག་རེད་ལགས། དེ་འདྲའི་སྐབས་འཁེལ་རྒྱུ་ལ། གཟིགས་མྱོང་འདུག་གས། ཨོ། ཕལ་ཆེར་ཐུག་མྱོང་ཡོད་པའི་བཟོ་ཞིག་འདུག་ཁྱེད་རང་གིས་ཡག་པོ་ཅིག་གཟིགས་དང་། མོ་རང་རེད་འདུག་གས། མོ་རང་འདིར་སླེབས་སོང་། ད་ག་རེད་ཤག་ངས་གཏན་འཁེལ་ཐུབ་པ། གང་ཡིན་ཟེར་ན། སྐབས་དེ་དུས་མོ་རང་ཁྱད་མཚར་པོ་ཞིག་འདུག་ཆང་ཁུག་འོག་དེ་སྟོད་བལ་ཞིག་བླུགས་རྗེས། མིས་ཕོག་ཡོང་བསམ་པའི་སེམས་ཁྲལ་བྱེད་ཀྱི། མ་ཟད་སྐད་ཆ་མང་པོ་ཞིག་དྲིས་བྱུང་། བྱས་ན། ཁྱེད་རང་གིས་དེའི་ཉིན་མོ་མོ་རང་ཕྱོགས་ག་པར་ཕྱིན་ཡོད་མེད་དྲན་གྱི་འདུག་གས། ཕལ་ཆེར་འདི་ནས་ཕར་འགྲོ་ཡོད། ཕར་ལ། འོང་ལགས། ཕར་ཟེར་ན་ག་པར་རེད། གནམ་ཐང་གི་ཆེད་སྤྱོད་ལམ་ཁ་ཟེར་གྱི་ཡོད། ཅོ་ལགས་ཁོང་སྐད་ཆ་ཉན་པའི་རྗེས་ལ། ཁྱེད་གཉིས་བསམ་ཚུལ་ག་རེ་བྱུང་། རུ་དཔོན་ལགས། དེའི་ཉེ་འཁོར་ལ་ཞིང་པ་མི་ཚང་གཅིག་རང་ལས་མི་འདུག་ཁོང་ཕལ་ཆེར་ཤོའི་མེ་མཐོང་མཁན་གཅིག་པོ་དེ་ཡིན་གྱི་རེད། མུ་མཐུད་ཤོད་དང་། རུ་དཔོན་ལགས། ང་ཚོས་མི་སྐད་བཏང་རྗེས་ཞིབ་བཤེར་བྱ་ག་ཡར་རྒྱས་ཕྱིན་འདུག་ཨ། ལམ་སང་ས་ཡུལ་དངོས་ཀྱི་བརྟག་ཞིབ་ཚན་པར་བརྡ་བཏང་རྗེས་དེའི་ཁུལ་ལ་ལག་རྩལ་གྱི་བརྟག་ཞིབ་བྱེད་ལབ། རུ་དཔོན་ལགས། བྱས་ན་ང་ཚོ་ག་ནས་འགོ་བཙུགས་ག་ད་དེ་ལྟོས་ཨ། ལམ་ཁ་ཆ་ཚང་ལྟོས། ལགས་སོ། བྱས་ཙང་ཡིད་ཆེས་ཤིག་འདུག་བྱས་ཙང་། ཨ་ཙི། སུན་ཤིང་རེད་རོ། ཞའོ་སུན། རྒྱུན་རིང་པོ་ཐུག་མ་བྱུང་ང་། ཡ། བསྡད་ཤོག་ད། རང་ཡག་པོ་ཁྱོན་ནས་མི་འདུག་ངས་ཆུ་ཚོད་ཕྱེད་ཀ་ཙམ་སྒུག་བསྡད་ཡིན་ད། ག་རེ་བྱས་སོང་ཨ། ལས་ཀ་མང་ང་གང་མོ་ཊ་མང་ཆེ་རེད། ཨ་ལས། ཡིན་ནའི་ལུས་ཐང་ལ་ང་དུས་ཆད་ལྟར་ཡོང་བཅུག་མཁན་དངོས་གནས་ཡོད་མ་རེད་ད། རང་གིས་དེ་འདྲས་བཤད་པ་ཡིན་ན་ངས་ག་ངའི་ནོར་འཁྲུལ་རེད། གཅུང་པོའི་ཞབས་ཏོག་རྒྱོབ། ཨོ་ཙི། སྤྱི་ཁྱབ་ཤིང་ལ་ལ་ཆོས་བཤད་འདུག་ག་ད་གར་ད་གྲོད་ཁོག་གྲོད་ཁོག་བཟང་པོ་རེད་ཤག་ཚང་མ་བསྡད་སུ་ཤོག་བསྡད་སུ་བསྡད་ག་ཤོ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 ག་མགྱོགས་སེ་མགྱོགས་སེ། ཤོག་ཤོག་ཨ་ར་ལུ། ཡིན་ད་ཡིན་ད་ཡིན་ད། ཨ་ར་ལུ་ཤོག་ཨ་ར་ལུ་ཤོག་ཁ་ཆེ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 ། མགྱོགས་སེ་མགྱོགས་སེ་མགྱོགས་སེ། ངས་ད་ལྟ་བཏུང་ཡག་དེ་ཚོ་རང་གི་ཚོང་ཟོག་ཡིན་གྱི་མ་རེད་པ། རང་དེ་འདྲས་བཤད་མཁན་ཡོད་རེད་པས། ཨ་རག་རྫུན་མ་དེ་གས་མི་གཞན་དག་ལ་བཙོང་ཡག་རེད། རང་ངའི་གྲོགས་པོ་རེད་བ། ཨ་རག་རྩེ་གྲ་དེ་གས་རང་ལ་མ་བཀྱག་ན་ག་འདྲས་སེ། ལྟོས་དང་། ཨ་རག་དེ་གས་ཀྱི་མདོག་དེ་ལྟོས་དང་། ཞབས་ཞུ་བ། ཨ་རག་བླུགས་ཚར་སོང་ན་མར་རྒྱུགས། སྐད་མ་བཏང་ན་ཡར་མ་ཡོང་ཨ། ལགས་སོ། སྦྱིན་བདག་ལགས། ངའི་ཚོང་ཟོག་དེ་གས་ཀྱི་མདོག་དེ་ལྟོས་དང་། ཐུང་ཐུང་བྲོ་བ་དང་དྲི་མ། གལ་སྲིད་རྫུན་མ་རེད་ཟེར་ན། ང་མི་གཅིག་གིས་ཚང་མ་བཏུང་ཆོག་རེད་པ། ཡོང་ང་། ཨོ་ཡ། ཡིན་ད། ཡ་ཡ་ཡ་ཡ། ཡིན་ད་ཡིན་ད་ཡིན་ད་ཡིན་ད། ཡིན་ད། བཀའ་ཡུལ་ཡང་བསྐྱར་བྱས། མཉམ་དུ་ཞབས་ཏོག་ཞབས་ཏོག་རེད་རེད། རེད་རེད། ཡོང་ལ་གང་རྒྱག་ཡིན་ད། མཉམ་ལས་སྤྲོ་ཡོང་ཤོག་རེད་རེད། གང་རྒྱག་ཡིན་ད། མུ་མཐུད་མུ་མཐུད་གཏོང་ཤོག་ཨོ་ཡ། ཨོ་ཡ། རྒྱགས་ཚད་གཏོང་ཨ། རྒྱགས་ཚད་གཏོང་ཞིག་ཡིན་ད་ཡིན་ད་ཡིན་ད། མུ་མཐུད་ཡིན་ད། སྤྱི་ཁྱབ་ཝང་ལགས། ངའི་བརྒྱ་ཆ་སྤྲོ་སྐྱིད་ཁང་དེ་རང་གིས་རྟོག་ཞིབ་ཐེངས་མང་བྱས་སོང་ལ། ངའི་འབྲེལ་བ་ག་འདྲས་ཡོད་མེད་རང་གིས་ཤེས་གསལ་རེད། རང་གི་ཚོང་ཟོག་དེ་གས་ངས་མ་ཉོས་ན། ལུས་ཐང་ལ་ཉོ་ནུས་མཁན་ཡོད་མ་རེད། ཨ་ཙི། རང་གིས་ངའི་ལམ་ཁ་དེ་བཤངས་པ་ཡིན་ན། སྤུན་གྲོགས་ངས་རང་ལ་བརྒྱ་ཆ་30་སྤྲད་ཆོག་ཏག་ཏག་བསྡད་མ་སོང་། དེའི་གོང་ལ་བརྒྱ་ཆ་50་ཟེར་ལབ་མ་རེད། ཡང་ད་ལྟ་བརྒྱ་ཆ་20་ཆགས་པ་རེད། འདི་ཆོག་དགོས་ཡོད་མ་རེད་པ། དེ་ཤ་བསྟུད་མར་ནག་སེལ་གཤེད་བཅོམ་བྱས་ཙང་སྤུན་གྲོགས་ང་ཚོང་རྒྱབ་ཁག་པོ་འདུག་ཨ་རག་རྫུན་མ་བཙོང་མཁན་གཅིག་ལ་བརྒྱ་ཆ་30་ཨོ་ཙི་རེད་པ། ད་གིན་རང་གིས་ལུས་ཐང་ལ་རང་གིས་མ་ཉོས་ན་ངའི་ཚོང་ཟོག་ཉོ་ནུས་མཁན་ཡོད་མ་རེད་ཟེར་འདུག་བྱས་ན་རང་ཉོས་ཨ། ཀྲུང་ཅང་ཞིང་ཆེན་ཧྲིལ་པོ་ཚོང་དེ་ངས་མ་བརྒྱབ་ན་སུས་བརྒྱབ་ནུས་མཁན་ཡོད་རེད། མ་ཟད་དེ་སྔོན་ཡིན་ན། ལུས་ཐང་གི་ཀའོ་ཧེ་ཧེ། ཚང་མས་ཤེས་གསལ་རེད་པ། ཁོ་སྔོན་མ་ངའི་ཧང་གོ་ཆིན་ཉེ་རེད། རེད་མ་རེད། ཨོ་ཡ། ཀའོ་ཧེ་སུ་རེད། གོ་མྱོང་ཡོད་པས། གོ་མྱོང་མེད་ད། གོ་མྱོང་མེད་ད། གོ་མྱོང་མེད། ཨ་རག་སྒམ་20། ཡ་ཡ། བཏུང་ཤིག་བཏུང་ཤིག་ཨ་རག་བླུགས་ཤིག་ཨ་རག་བླུགས། ཡ་ཡ་ཡ། ཨ་རག་ཡ་ཡ་ཡ། བླུགས་ཤིག་བླུགས་ཤིག་ཡ་ཡིན་ད་ཡིན་ད་ཡིན་ད། འོ་དེ་ཡིན་ད། ཡ་རྒྱག་ཤིག་ཡ་ཡ། ངས་བླུགས་རོགས་ཤོག་ཡ་ངས་བླུགས། ཡ་ཡ། བླུགས་ཤིག་བླུགས་ཤིག་ཨ་རག་བླུགས། ཨ་རག་བླུགས། ཞེད་མ་རེད། སྦྱིན་བདག་ལགས། ཅི་ཟེར། དེ་འདྲ་མ་གནང་དང་། རང་ཞེད་ཡག་ག་ཐུག་སོ་རྒྱབ་དང་། སོ་རྒྱབ་དང་། མ་རྒྱུག་ཚང་མ་མ་རྒྱུག་སོ་རྒྱབ་དང་། དེ་འདྲ་མ་གནང་དང་། དེ་འདྲ་མ་གནང་དང་། སོ་རྒྱབ་དང་། ཅོ། ཁྱེད་རང་གར་ཅི་ག་མི་ག་པར་ཕྱིན་པ་རེད། རང་ཤི་ཚར་བ་མ་རེད་པས། མི་རང་ད་དུང་བརྗེད་མི་འདུག་གོང་ལ་ཞུས་པ་ནི་སློབ་གྲྭའི་བུ་ལོན་གྱི་ནང་དོན་རེད། ལེ་ཚན་རྗེས་མའི་ནང་ང་ཚོས་མུ་མཐུད་ལྷན་རྒྱས་ལ་གསར་དར་གྱི་དྲ་རྒྱའི་ཁ་བསླུས་རྒྱབ་སྟངས་འདི་མཛེས་བཟོའི་བུ་ལོན་གྱི་གཡོ་ཁྲམ་བྱ་སྤྱོད་སྐོར་ངོ་སྤྲོད་བྱེད་ཀྱི་ཡིན། མཛེས་བཟོའི་བུ་ལོན་གྱིས་ཁྱེད་རང་ལ་མཛེས་སྡུག་ལྡན་པའི་འཚོ་བ་བསྐྲུན་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་ཁྱེད་རང་བརྗེད་ཐབས་བྲལ་བའི་བུ་ལོན་གྱི་གཡང་སར་བསྐྱུར་ངེས་རེད། ཚང་མ་དཀའ་ལས་ཁག་སོང་། རྩོམ་སྒྲིག་ལགས། ཁྱེད་རང་གསུངས་དང་ག་འདྲས་བྱུང་འདུག་ལགས། སྣང་དག་མི་འདུག་སློབ་གྲྭའི་བུ་ལོན་སྐོར་གསལ་པོ་བྱུང་སོང་། ཡིན་ནའི་རྗེས་ཀྱི་ལེ་ཚན་མཛེས་བཟོའི་བུ་ལོན་སྐོར་ཐོ་འགོད་བྱས་ཚར། དུས་ཐོག་ཏུ་ལེགས་གྲུབ་ཐུབ་འདུག་གས། ཐུབ་པ། ཐུབ་པ། རྟག་པར་དེ་འདྲས་ཟེར་གི། དཔྱད་གཞི་མཐོང་མ་བྱུང་ང་། རྩོམ་སྒྲིག་ལགས། ངས་སྣང་དག་ཡོད་མ་རེད་ཟེར་ན་ཏན་ཏན་སྣང་དག་ཡོད་མ་རེད། ཐུགས་བདེ་མོ་གནང་། ཁྱེད་ལན་ཞིག་ཤོག་ཨ། ཨ་ཅག་ཤེས་ཤེས། རང་ག་ཁ་སང་ཉེན་རྟོག་པས་ང་ཚོའི་དཔྱད་གཞི་ལམ་སང་སྤྲད་པས་མ་ཚད་དགོངས་དག་ཟེར་རེད་ཟེར་འདུག་ད་ལྟ་གོ་རྒྱུ་ཚོར་རྒྱུ་མི་འདུག་རྗེས་ཀྱི་ལེ་ཚན་འདི་ག་འདྲ་བྱ་དགོས་རེད། ཚང་མ་བཟོ་མཁན་རུས་ལིང་ཟེར་མཁན་གྱི་ཉེན་རྟོག་པ་དེ་རེད། ཨུ་ཚུགས་ཚ་ཆོད་རེད། ད་ལྟ་ངའི་ཁ་པར་ཡང་ལེན་མི་འདུག་ཟིན། ཡ་ཡ། ཨོ་ཡ། ལག་པ་ཡར་ཀྱོག་ཤིག་ལག་པ། ཨོ་ཡ། ཙུག་དེ། ཡག་པོ་འདུག་དེ་བས་ང་ལ་འཇགས་མེད་འགྲོ། རང་ག་ག་བཤད་པ། ངས་རང་གི་མིང་ལ་ཀའོ་ཧེ་ཟེར་གྱི་ཡོད་པ་ཤེས་ཀྱི་ཡོད་ལ། ད་དུང་རང་ལོ་བཅུ་གྲངས་གོང་ནས་སྲོག་ཐོག་བཏང་པ་ཤེས་ཀྱི་ཡོད། དབང་ཚད་ཞིག་ལབ་ད། ཡོད་ཚ། ཡར་ལོངས། ཝེ། ར། ཕ་གི་སྡོད། ཡ། གལ་ཆེན་སོང་ཨ། ཨོ། གནང་དམ། ག་འདྲས་འདུག་གནང་དམ་འདུག་ག་རེ་བྱེད་ཀྱི་ཡོད། མ་སྡོད། ངས་ཨ་ཅོ་ཞིག་སྤྲད། ད་ག་ཐག་གཅོད་ཐུབ་འདུག་གས། ངས་བྱས་ན་བྱུང་མ་སོང་། ཕར་ཁྲིད་ཡོང་། མགྱོགས་སོ། ཡར་ལོངས། མགྱོགས་བྱེད། མགྱོགས་ཤིག་མགྱོགས་མགྱོགས་སོ། མགྱོགས་མགྱོགས། ཨོ་ལེ། སྐུ་ཞབས་ཀའོ་ལགས། སོ་ཀྲང་ཧུ་ལགས། གོ་ཐོས་ལ་སུན་ཤིང་གིས་ཡང་རྙོག་དྲ་བཟོས་པ་འདྲ། ད་ལྟ་ཁྱེད་ཚོས་མངགས་གཏོང་ཁང་ལ་འདུག་རང་གིས་ལྟ་གི་ལྟ་གི་བྱེད་ད། རང་གི་ལས་ཀ་བསྒྱུར་ཡག་དོན་དག་འདི་ངས་ལྟ་གི་ལྟ་གི་བྱེད། ཨོ། ལགས་སོ་ལགས་སོ། ཚད་འཇལ་ཡག་འགོ་བཙུགས་ཡིན། ཁྱེད་རང་ལྷོད་ལྷོད་བྱས་བཞུགས་རོགས་གནང་། ངས་དེའི་སྐོར་ལ་དྲ་རྒྱའི་ཐོག་ནས་སྐད་ཆ་བྱེད་དུས། དྲ་རྒྱའི་ཁ་བསླུས་དེ་བྱས་བུ་ལོན་ཏོག་ཙམ་བཞག་དགོས་ཁེལ་བྱུང་། ཡིན་ནའི་ངས་བུ་ལོན་ཆུང་དུ་བྱས་མ་ཐུབ་ཙང་ཁོ་ཚོ་མི་མང་པོ་ཅིག་གིས་ཨ་ཅོ་གིས་ངའི་གདོང་བཀབ། དེ་ནས་ཨ་ཅོ་སྒང་ལ་ཆུ་གཞུ་གིས་ང་དབུགས་ཁ་ཐལ་འགྲོ་བྱས་བྱུང་། ཁོ་ཚོས་ཨ་ཅོ་གིས་ངའི་གདོང་མ་བཀབ་པར་རང་གདོང་བཀབ་ཡག་ག་རེ་ཡིན་ན། དེ་འདྲ་བཤད་རྒྱུ་མཚན་ག་རེ་ཡིན་ན། རང་ད་དུང་བརྗེད་མི་འདུག་ཡིན་ནའི་ཁོ་ཚོ་སུས་རང་ང་སུན་ཤིང་ཡིན་པ་ཤེས་ཀྱི་རེད། ཡིན་ནའི་རང་གིས་མི་བསད་པ་རེད། རང་ཡིན་གཅིག་སུན་ཤིང་བྱེད་དགོས་རེད། རང་གི་བརྙན་ཕབ་འདི་གཅིག་ལས་མེད་པ་གཏན་འཁེལ་ཐུབ་འདུག་གས། ངས་གཏན་འཁེལ་ཐུབ་པ་གཅིག་རང་ལས་མེད། རང་གི་རོགས་པ་དེ་ཚོ་ཡོད་མ་རེད་པ། མེད། མེད། ངས་ཁ་པར་འདི་བརྟན་པོ་བྱས་ཉར་བསྡད་པ་ཡིན། ངས་མ་གཏོགས་སུ་ཡང་མཐོང་མྱོང་ཡོད་མ་རེད། གཅིག་རང་ཡིན། འདིའི་སྒང་ལ་ད་དུང་སྒོར་མོ་3000་སྤྲད་པའི་ཟིན་ཐོ་འདུག་གཞོན་པ། རང་གིས་ཁྲིམས་ལུགས་ཤེས་ཀྱི་མེད་ན་སྐད་ཆ་གང་བྱུང་བཤད་རྒྱུ་ཡོད་མ་རེད། རང་ད་ལྟའི་གནས་ཚུལ་ཚབས་ཆེན་པོ་ཞེ་དྲག་འདུག་དོ་བདག་གིས་རང་ཁྲིམས་ལ་སྦྱར་གྱི་ཡིན་ཟེར་གྱི། བྱས་ན་ངས་དངུལ་དེ་ཕར་སློག་བྱའོ། ངས་དངུལ་དེ་མི་དེ་ཕར་སློག་གི་ཡིན། རང་ནི་དངོས་གནས་སྤུ་གུ་སྤུ་གུ་རྐྱང་རེད་ཤག་རང་གིས་དངུལ་ཕར་སློག་གི་ཡིན། རང་ལྟོས་དང་། དེ་ཁ་པར་བརྒྱབ་པའི་དུས་ཚོད་དང་ས་གནས་མི་སྣ་སོགས་ཀྱི་ དཔང་རྟགས་མང་པོ་ཅིག་གསལ་གསལ་ཐིང་ཐིང་བསྟན་ཡག་འདུག་ངས་རྗེས་མ་ནས་དེ་འདྲ་ཁྱོན་ནས་བྱེད་མེད། ངས་རྗེས་མ་ནས་དེ་འདྲ་ཁྱོན་ནས་བྱེད་མེད།